བོད་ཀྱི་སྲོལ་རྒྱུན་གླུ་གཞས་དང་འཁྲབ་སྟོན་རྒྱུན་འཛིན་དར་སྤེལ་གནང་མཁན་གཞས་པ་བཀྲས་ཆུང་ལགས་དང་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་གཉིས་ཟུང་འབྲེལ་ཐོག་འདས་པའི་གཟའ་འཁོར་ཁ་ཤས་རིང་རྒྱ་གར་བྱང་ཤར་ཀ་ཐོག་སྒང་གསུམ་དང་བཞུགས་སྒར་རྡ་ས་བཅས་སུ་དགའ་སྟོན་རོལ་དབྱངས་ཞེས་པའི་རོལ་དབྱངས་སྐོར་སྐྱོད་གནང་ཡོད་ཅིང་། དགའ་སྟོན་རོལ་དབྱངས་དེའི་ཐོག་སྒྱུ་རྩལ་བ་རྣམས་ཀྱིས་མང་ཚོགས་ལ་དམིགས་བསལ་དུ་བོད་ཀྱི་སྲོལ་རྒྱུན་ནང་མ་སྟོད་གཞས་འཁྲབ་སྟོན་གནང་ཡོད། སྐལ་བཟང་ཆོས་སྒྲོན་ལགས་ནི་ཀ་སྦུག་གཏན་སློབ་ནང་སློབ་སྦྱོང་གནང་བ་དང་། དེ་རྗེས་ཀ་ལིང་པོང་ཀླུ་ནི་བུད་མེད་མཐོ་སློབ་ནས་ས་ཁམས་རིག་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་ཏེ། ད་ལྟའི་ཆར་ཁོང་དངུལ་ཁང་ནང་ཕྱག་ལས་གནང་བཞིན་ཡོད་པ་རེད། སྐལ་བཟང་ཆོས་སྒྲོན་ལགས་ཕྱི་ལོ་2009་ལོ་ནས་བཟུང་གངས་ལྗོངས་ཟློས་གར་ཚོགས་པར་མཉམ་ཞུགས་གནང་ཡོད་པ་དང་། ད་ཆ་ཁོང་དངུལ་ཁང་ནང་ཕྱག་ལས་གནང་བཞིན་ཡོད་ཀྱང་། ཞོར་དུ་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པའི་ནང་བོད་པའི་ན་གཞོན་ཚོར་རོལ་དབྱངས་སློབ་ཁྲིད་གནང་བཞིན་ཡོད་པ་རེད་འདུག། ཡང་རང་ལོ་26་ལ་སོན་པའི་བུ་བསྟན་འཛིན་ཉི་མ་ལགས་ནི། ཀ་སྦུག་དབྱིན་ཇི་སློབ་གྲྭ་ཞིག་གི་ནང་འཛིན་རིམ་10་པ་བར་སློབ་སྦྱོང་གནང་རྗེས། ཀ་སྦུག་གཏན་སློབ་ནས་སློབ་མཐར་སོན་ཏེ། North Bengal University ཞེས་པའི་གཙུག་ལག་སློབ་གཉེར་ཁང་དུ་ལོ་རྒྱུས་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་འདུག། བུ་བསྟན་འཛིན་ཉི་མ་ལགས་ལོ་6་ནས་བཟུང་བོད་ཀྱི་སྲོལ་རྒྱུན་གླུ་གཞས་དང་འཁྲབ་སྟོན་ལ་དོ་དབྱིངས་ཆེན་པོ་ཡོད་པ་དང་འབྲེལ། གངས་ལྗོངས་ཟློས་གར་ཚོགས་པར་མཉམ་ཞུགས་གནང་ཡོད་པ་དང་། ད་ལྟའི་ཆར་ཁོང་ཟློས་གར་ཚོགས་པའི་ནང་ཞབས་བྲོ་དང་རོལ་དབྱངས་ཀྱི་དགེ་རྒན་གནང་བཞིན་འདུག། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་གིས་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པའི་ཚོགས་མི་སྐལ་བཟང་ཆོས་སྒྲོན་ལགས་དང་བསྟན་འཛིན་ཉི་མ་ལགས་དང་ལྷན་དུ་ཁོ་རང་ཚོ་གཉིས་ཀྱི་མི་ཚེའི་ནང་ལོགས་ལ་བོད་ཀྱི་སྲོལ་རྒྱུན་གྱི་གཞས་དང་འབྲེལ་ནས་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཨ་ལ་ཆུང་ལ་ནི་ཀི་ལ་པེ་ཉི་མ་བཀྲ་ཤིས་ལ་ཤ་ཨ་ལ་ནི་ཡེ་ལོང་དང་། རྣམ་པ་གཉིས་ང་ཚོའི་གི་ལས་རིམ་ཐོག་ལ་ཕེབས་པ་དེ་ལ་ངས་ཐོག་མ་དེ་ལ་དགའ་བསུ་ཞུ་གི་ཡིན། ད་སྐལ་བཟང་ལགས་ལ་བཀའ་འདྲི་ཞུ་ཡ་དེ་ཡིན། ཨ་ནི་རྩ་བའི་ད་འདི་གསུང་རོགས་གནང་། ཐོག་མ་དེ་ལ་ཡ། ད་རྣམ་པ་ཚོ་གཉིས་ད་ལྟ་སྲོལ་རྒྱུན་གྱི་ཟློས་གར་གྱི་དེ་ལ་ཕེབས་ཡོད་རེད་ར། སྐོར་སྐྱོད་དེ་ལ། ད་ཐོག་མ་དེ་ལ་འདི་ཞིག་བཀའ་འདྲི་ཞུ་ཡ་ཡིན། ཁྱེད་རང་གི་མི་ཚེའི་ནང་ལོགས་ལ་སྲོལ་རྒྱུན་གྱི་གཞས་ལ། ད་བོད་གཞས་ཟེར་ནས་མི་འདུག་ནང་མ་ཟེར་ནས་རེད། སྟོད་གཞས་ཟེར་ནས་རེད་ར། དེ་ལ་དོ་སྣང་སླེབས་སྟངས་ཅིག་ཡོད་ར། དོ་སྣང་ལ་ནས་དབྱིངས་འདི་ག་འདྲས་སླེབས་ན། ད་དང་པོ་དོ་སྣང་ཟེར་ད་ང་ཆུང་ཆུང་སྐབས་སུ་ད་ཀ་ལིམ་པོང་ལ་ག་ལ་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ལོ་ལྟར་བཞིན་བཏང་གི་ཡོད་ར། ཨ་ནི་སྐྱིད་སྡུག་ཁག་མང་པོ་ཡོད་རེད། ཨ་ནི་ང་ཚོ་ཆུང་དུས་སྐབས་སུ་ཨ་ནི་སྐྱིད་སྡུག་ཁག་རེ་མེད་བརྒྱབ་ནས་མ་ཎི་ལྷ་ཁང་ཟེར་ཚོགས་ཁང་ཅིག་ཡོད་རེད། དེ་ནང་ལོགས་ལ་སྐྱིད་སྡུག་ཁག་ཐོག་འགྲོ་བཏང་གི་རེད། ཨ་ནི་ངའི་སྐྱིད་སྡུག་དེ་མཛོ་མོ་ལམ་སྐྱིད་སྡུག་ཟེར་གི་རེད། ཨ་ནི་མཛོ་མོ་ལམ་སྐྱིད་སྡུག་ནང་ལོགས་ལ་ད་རྨོ་མོ་ལགས་མང་པོ་སྒོར་གཞས་ཞུ་སྐྱོན་གི་རེད་དེ་དུས་སྐབས་སུ། ཨ་ནི་སྒོར་གཞས་སྐྱོན་ད་དེ་དུས་སྐབས་ཨ་མ་ལགས་ཀྱིས་མཉམ་དུ་ཁྲིད་བྱས། ཨ་ནི་ང་ཚོ་མཉམ་དུ་མཉམ་དུ་འཁྲབ་ཅིག་ར། ཨ་ནི་དེ་ནས་གཞས་འཁྲབ་ཡག་གི་དབྱིངས་བྱས། ཨ་ནི་སློབ་གྲྭ་ལ་གཞས་ཏོག་ཙམ་ཏོག་ཙམ་ཟློས་གར་ཏོག་ཙམ་ཏོག་ཙམ་མེ་ཌམ་ལགས་ཀྱིས་བསླབ་ན་བསླབ་མྱོང་ཡོད། ཨ་ནི་འཛིན་གྲྭ་དྲུག་པ་བདུན་པ་སླེབས་དུས་ཨ་ནི་པཱ་ལགས་ཀྱིས་ངའི་པཱ་ལགས་དེ་དུས་སྐུ་ངོ་བདེ་དོན་གྱི་དྲུང་ཆེ་བྱེད་ཀྱི་ཡོད་རེད། ཨ་ནི་པཱ་ལགས་ཀྱིས་ད་ལྷ་མོའི་གི་ཀ་ལིམ་པོང་ལྷ་མོའི་ནང་ལ་འཛུལ་ཞུགས་བྱེད་དགོས་ཀྱི་འདུག་ཟེར་དུས་ཨ་ནི་པཱ་ལགས་ཀྱིས་འདུག་ལྷ་མོའི་ནང་ལ་བཅུག་བཞག་ཨ་ནི་འདུག་འདུག་འདུག་བྱས་ནས་ཨ་ནི་གཞས་དང་གཞས་སྣ་དང་ལྷ་མོའི་དང་ཚང་མ་ལ་དབྱིངས་སླེབས་དེ་འདྲ་རོ་ཞིག་ལ། ཉི་མ་ལགས་ཁྱེད་ལ། ང་རང་འདྲ་བོ་བྱས་ན་ང་ཚོ་ད་ཀ་ལིམ་པོང་ལ་ག་ལབ་དགོས་རེད། ད་ང་ཚོ་ཡུལ་ཁྱིམ་ཚང་ཡོད་ར་ལ་གང་ག་རྒྱ་གར་རེད་བྱས། ཨ་ནི་དེ་འདྲ་བོ་བྱས། ཨ་ནི་ངའི་ཨ་མ་དང་པཱ་ལགས་གཉིས་ཀ་བོད་པ་རེད། པཱ་ལགས་ཁོ་རང་སྔོན་མ་གོང་ས་མཆོག་གི་ཇོ་ལགས་ཡོད་པ་ལ། ཁོ་རང་གི་དེ་ཁ་སང་ནུ་ཌལ་ཕེག་ཊི་རི་དེ་ལ་ཨ་ནི་མེ་ནེ་ཇར་ལས་བྱེད་པ་བྱེད་ཀྱི་ཡོད་རེད། རྒྱལ་ལོ་དོན་གྲུབ། རྒྱལ་ལོ་དོན་གྲུབ་ལགས་དེ་ལ་ལས་བྱེད་བྱེད་ཀྱི་ཡོད་རེད། མེ་ནེ་ཇར་ར། ཨ་ནི་དེའི་མཉམ་དུ་ལ་ཨ་ནི་ངའི་ཨ་མ་དེ་ཡང་བོད་ཀྱི་ག་རེ་ཟ་ཁ་ལོར། སྨན་རྩིས་ཁང་གི་དེ་བྲིས་ཡ་ལ་ཨ་ནི་དབྱིན་ཇི་ཁ་ཤས་ཅིག་ཕེབས་འདུག་ར། ཀ་ལོན་སྦུག་ལ། དེ་སྐབས་སུ་ཨ་ནི་ཁོང་ཚོ་དེ་ཡང་བོད་ཡིག་དེ་ཊེན་སི་ཀི་རའིབ་བྱེད་ཡ་དེ་ཡོད་ར། ཨ་ནི་དེ་བྱེད་རེད། ཨ་ནི་དེ་བྱེད་དུས་ད་ཨ་ནི་འདི་རེད། ད་དང་པོ་ག་རེ་ཆགས་རེད་ལབ་ན། ད་ཨ་མ་ཚོ་ད་བོད་སྐོར་ལ་དོ་སྣང་ཞེ་པོ་ཡོད་རེད། ང་ཚོ་ག་ལོར། ངའི་པཱ་ལགས་དེ་first generation Tibetan བྱས། ངའི་ཨ་མ་དེ་second generation རེད། ཨ་ནི་དེ་ཡོང་དུས་ཨ་ནི་ཨ་མ་ཚོ་ད་གངས་ལྗོངས་ཟློས་གར་ཚོགས་པ་གི་ག་དུས་ནས་ང་ཚོ་ལོ་ལྟར་རེ་བཞིན་དེ་ཡོང་གི་རེད། ཁ་སང་Founders Day འདྲ་བོ་ཡོང་གི་ར་ལ། ད་དེའི་སྐབས་སུ་དེའི་དུས་ཆེན་སྐབས་སུ་ཨ་ནི་ནམ་རྒྱུན་ནས་ད་སྤུ་གུ་སྣང་བ་ར་ཆུང་དུས་སྐབས་སུ་ནི་ཨ་ནི་གངས་ལྗོངས་ད་སྐད་གྲགས་ཆེན་པོ་ད་སེང་གེ་ར་ལ། ཨ་ནི་སེང་གེ་དེ་ང་ཚོ་དང་ཤོས་སྤུ་གུ་ཡོང་དུས་སྐབས་སུ་ད་སེང་གེ་དེ་ལ་དོ་སྣང་འགྲོ་གི་ད། སེང་གེ་འཁྲབ་གི་མཐོང་ར། སོ་སོ་ཝ་སེང་གེ་འཁྲབ་ཡ་དེ་དཔེ་མི་སྲིད་པའི་སྙིང་རྗེ་མོ་མཐོང་གི་ད། ཆུང་ཆུང་སྐབས་སུ་སྙིང་རྗེ་མོ་མཐོང་། ཨ་ནི་ང་ཡི་སེང་གེ་འཁྲབ་ཡ་བྲོ་གི་འདུག་ལབ་ནི་འདི་དབྱིངས་སླེབས་གི་ད། འདི་མཉམ་དུ་ལ་ཨ་ནི་ད་དུང་ཀ་ལོན་སྦུག་ལ་ད་དུང་བྲོ་པ་སྐྱིད་སྡུག་ལབ་མཁན་ཅིག་ཡོད་རེད། འདི་ཡས་བྱས་ཁོང་ཚོ་ད་བྲོ་འཁྲབ་དུས་སྐབས་སུ་ཡང་འབག་དང་བྱས་དུག་ལོག་ཁྲ་ཁྲ་བ་ཁྲ་འདྲ་བོ་བྱས། ཨ་ནི་འཁྲབ་དུས་སྐབས་སུ་ཚང་མ་ལོ་ད་མཉམ་དུ་འཁྲབ་དུས་སྐབས་སུ་སྙིང་རྗེ་མོ་འདྲ་བོ་མཐོང་ར། ཨ་ནི་སོ་སོ་ལ་དབྱིངས་སླེབས་ཡ་ཅིག་ཡོད་པ་དང་པོ་ད་ག་རང་རེད། ད་དང་པོ་འདི་ཧ་རེ་ཧོ་རེ་དང་འཁྲུག་པོ་འདི་གས་འདི་ལ་སྣང་བ་འགྲོ། ཨ་ནི་དེ་གཞུག་གུ་ལ་སོ་སོ་ད་འདི་ག་རེ་ཟ། སོ་སོ་འདི་གངས་ལྗོངས་ཟློས་གར་ནང་ལོགས་ལ་འཛུལ་འགྲོ་དུས་སྐབས་སུ་ཨ་ནི་དེ་ནས་དེའི་གཞུག་གུ་ལ་ཨ་ནི་སོ་སོ་རོལ་ཆ་བཏང་ཡ་དང་གཞས་བཏང་ཡ་དང་འདི་ལ་ག་ལེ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 ་དོ་སྣང་སླེབས། ཨ་ནི་གངས་ལྗོངས་ཟློས་གར་ནས་དེ་ནས་གཞུག་གུ་ལ་ང་ཡི་ལྷ་མོ་འཛུལ་ཡིན། གངས་ལྗོངས་ཟློས་གར་ང་ཚོ་ཨིན་དེ་རང་ཡོད། ལྷ་མོ་དང་གངས་ལྗོངས་ཟློས་གར་གཉིས་ཀ་མཐུད་ནས་ཨ་ནི་གཅིག་གིས་གཅིག་ལ་ད་མ་འདང་བ་རེ་ཅིག་ཡིན་ན་མི་མང་མི་འཁྲབ་མཁན་མི་མ་འདང་བ་རེ་ཅིག་ཡིན་ན་ཨ་ནི་ང་ཚོ་དེ་ནས་ཕ་འདི་ག་རེ་ཟ་སྤུ་གུ་ཚོ་ད་ཕ་སྦྱང་ག་བཏང་གི་རེད། འདི་འགྲོ་ཨ་ནི་ཞོ་སྟོན་འགྲོ་འཁྲབ་འདི་བྱེད་ཡོད་ལགས། ལགས་སེ། ད་རྩ་བའི་རྣམ་པ་ཚོ་གཉིས་ཀྱིས་ད་ལྟ་ངོ་སྤྲོད་གནང་བའི་སྐབས་སུ་ད་ལྟ་སྐལ་བཟང་ལགས་ལྟ་བུ་མཚོན་པ་ཡིན་ན་མོ་རང་དངུལ་ཁང་ལ་ཕྱག་ལས་གནང་གི་ཡོད་པ་ཅིག་དང་། ཁྱེད་རང་ད་ལྟ་ཡང་སློབ་སྦྱོང་མུ་མཐུད་གནང་བཞིན་པ་གནས་སྟངས་ཅིག་སྒང་ལ་རེད་ཤག་ད་འདི་འདྲའི་འཚོ་བ་དངོས་སུ་སོ་སོ་གི་མི་ཚེ་དངོས་སུ་སྐྱེལ་ཡོང་དུས་ཙམ་པ་ལ་ཁྱེད་རང་ལས་ཀ་ལ་ད་གང་ལྟར་མང་པོ་ཅིག་དུས་ཚོད་འགོར་གྱི་ཡོད་རེད་བ་ལ། དེ་འདྲའི་གི་དུས་ཚོད་བར་ལ་ཨ་ནི་གཞས་སྦྱང་ཡ་དང་དེ་འདྲའི་ལ་དུས་ཚོད་ཡང་ལོགས་སུ་དེ་ག་འདྲའི་འདྲ་བོ་ཅིག་བཏོན་གནང་གི་ཡོད་ན། གཞས་སྦྱང་ད་ཞོགས་ཀས་ནས་གཟའ་ཟླ་བ་ནས་གཟའ་སྤེན་པ་བར་དུ་ར། སྤེན་པ་གཉིས་པ་སྤེན་པ་བཞི་པ་དེ་གུང་སེང་རེད། ཨ་ནི་གཞན་པ་སྤེན་པ་ཆ་ཚང་ལས་ཀ་འགྲོ་དགོས་ཡ་བྱས། ཨ་ནི་གཟའ་སྤེན་པ་ཉི་མ་དེ་ལ་སྤུ་གུ་ང་རང་ད་འདུག་འདུག་འདི་རེད་ཤག་སྤུ་གུ་ལ་མར་བསླབ་དགོས་ཡ་དེ་གལ་ཆེན་པོ་རེད་དོ། ཨ་ནི་ད་ང་དང་པོ་དངུལ་ཁང་ད་གཞུག་གུ་ལ་ཇོ་ཡིན་བྱེད་ཀྱི་རོ། དང་པོ་གངས་ལྗོངས་ཟློས་གར་འཛུལ་བ་ར། ཨ་ནི་དེ་ནས་རྒན་པ་ཚོ་རྩ་ནས་བསླབ། ད་ག་རང་ཤེས་རྒྱུ་དེ་ཨ་ནི་གཞུག་གུ་ད་ག་ལེ་ག་ལེ་ག་ལེ་བྱས་ནས་དངུལ་ཁང་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་ག་ས་དེ་གཟའ་སྤེན་པ་ཉི་མ་སྐབས་སུ་ཨ་ནི་སྤུ་གུ་ཆུང་ཆུང་ལ་མར་བསླབ་ཡོང་དུས་སོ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 ར་ཏོག་ཙམ་ཡར་རྒྱས་འགྲོ་ཡོང་གི་འདུག་ལགས། དེ་འདྲ་རེད་ཤག་གངས་ལྗོངས་ཟློས་གར་ལ་ག་དུས་ནས་ཕྱག་ལས་གནང་ཡ་འགོ་བཙུགས་ཡིན་ན། གངས་ལྗོངས་ཟློས་གར་ང་ལོ་2009ལ་འཛུལ་བ་ཡིན། ད་16བྱས་ཨ་ནི་ལས་ཀ་བྱས་ནས་ང་ལོ་11འགྲོ་གི་འདུག་ལགས། ཨ་ནི་ང་ཡི་ད་ག་རང་ཡིན་ན་སློབ་གྲྭ་སློབ་དུས་སྐབས་སུ་གཟའ་སྤེན་པ་ཉི་མ་ལ་གཅིག་པོ་ང་ཚོ་སྦྱོང་ཡོད་རེད། དེ་སྐབས་སུ་ཆུ་ཚོད་12དང་ཕྱེད་ཀ་ནས་ཨ་ནི་བཞི་པ་ལྔ་པ་བར་དུ་ང་ཚོ་སྦྱང་དགོས་རེད། ཨ་ནི་ད་ལྟ་ད་ང་ད་ལྟ་མ་སི་ཊར་བཟོ་ཚར་ར། ཨ་ནི་དེ་ནས་གཞུག་གུ་ལ་ཏོག་ཙམ་དུས་ཚོད་མང་ང་སྤྲད་དུས་ཚོད་རག་གི་འདུག་ར་ལ། ད་སྤྱིར་བཏང་རྣམ་པ་ཚོ་གཉིས་ད་ལྟ་རྡ་རམ་ས་ལ་ལ་ཕེབས་དགོས་ཡ་དེ་ད་ལྟ་ནང་མ་དང་སྟོད་གཞས་གཉིས་ཀྱི་Gratitude Concert ཆེ་བོ་ར་ད་ལྟ་རོལ་དབྱངས་སྐོར་སྐྱོད་དེའི་ཆེད་དུ་ཕེབས་པ་རེད། རྩ་བའི་ད་ད་ལྟ་ནང་མ་དང་སྟོད་གཞས་གཉིས་རྣམ་པ་ཚོ་གཉིས་ཁྲག་ཁྲག་ཡིན་པ་ད་ག་ལ་གང་འཚམ་ཅིག་མཐོང་ཡོད་རེད་བ་ཚང་མས། ད་ཁྱེད་རང་ཚོ་གཉིས་འདི་མ་ཡིན་པ་གཞན་པ་ཡང་འཁྲབ་གཞས་རེད། ཨ་ནི་ཡང་རྣམ་ཐར་བཏང་ཡ་རང་དེ་འདྲ་ཡོད་རེད་བ་ལ། གཞན་པ་ལ་ཡང་དོ་སྣང་ག་རེ་ག་རེ་ལ་དོ་སྣང་ཡོད་ན། ང་ད་གཞས་འཁྲབ་ཡ་བྱས་གཞས་འཁྲབ་ཡ་བཏང་ཡ་ཆ་ཚང་དེ་ཡོད། ཨ་ནི་ལྷ་མོའི་ཐོག་ལ་ཏོག་ཙམ་དོ་སྣང་མང་ང་འགྲོ་གི་འདུག་ལྷ་མོའི་ཐོག་ལ་རེད་བ། ཨ་ནི་རྣམ་ཐར་དེ་ཚོ་རྣམ་ཐར་དོན་བྱ་རེ་རེ་ལ་སྐད་རྣམ་ཐར་བཏང་སྟངས་རེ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 ་མ་འདྲ་མ་འདྲ་ཡོད་རེད་བ། ཨ་ནི་དེ་ཚོ་ང་རྣམ་ཐར་ལ་དཔེ་དོ་སྣང་ཆེན་པོ་ཡོད། ལགས་སེ། ཨ་ནི་དེ་སྔོན་ལ་ལྷ་མོའི་འཁྲབ་གཞུང་ནང་ལ་འཛུལ་ཞུགས་གནང་མྱོང་ཡོད་ན། གནང་གནང་ཡོད་ཡོད། དེ་དུས་དོན་བྱ་ག་རེ་ཡིན་ན་ཁྱེད་རང་གི། ང་ན་ནིང་ལོ་ན་ནིང་ཟེར་ན་ད་ལེ་ཞོ་སྟོན་ལ་ཡུམ་པད་མ་འོད་འབུམ་ཡུམ་ཐོན་པ་ཡིན། རུ་ཁག་ག་ནས། ཀ་ལོན་སྦུག་ལྷ་མོ་ཚོགས་ཀ་ལོན་སྦུག་ལྷ་མོ་ཚོགས་པ་རང་ནས། ལགས་སེ། དེ་ནས་ནི་ཡང་རྣམ་ཐར་ཐུང་ཐུང་ཞིག་བཏང་གནང་ཐུབ་རེད་ད་ལྟ། ད་ལན་ལོ་དེ་ང་ཅི་དྲན་མི་འདུག་ད་ན་ནིང་ལོ་ང་དེ་སྣང་གསལ་གྱི་ཡུམ་གྱི་རྣམ་ཐར་བྱས། དེ་ངས་ན་ནིང་ལོ་ལོ་གཉིས་སྔོན་ལ་ནི་གོང་ས་མཆོག་གི་སྐུ་མདུན་ལ་ནི་རྣམ་ཐར་བཏང་ཡག་གི་གོ་སྐབས་དེ་རག་སོང་། ཨ་ནི་ཚིག་དེ་གཞས་རྣམ་ཐར་དེ་ཕུལ་དགོས་རེད། རྣམ་ཐར་གྱི་ཚིག་དེ་འདི་རེད། གངས་དང་སེང་གེ་མ་མཇལ་ཡུན་རིང་སོང་། སེང་གེ་གངས་ལ་བསྐོར་བ་བཀའ་དྲིན་ཆེ། འདི་རེད་རྣམ་ཐར་གྱི་ཚིག་དེ། གངས་དང་སེང་གེ་མ་མཇལ་དེ། མ་ཡུན་རིང་ལ་སོང་ལ། སེང་གེ་གངས་ལ་བསྐོར་བའི་དེ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། གསུང་གི་སྙན་པོ་ཞེ་དྲག་འདུག་ལགས་སོ། ཉི་མ་ལགས། ང་རང་ཡིན་ན། ང་ཡི་ལྷ་མོ་ལ་དབྱིངས་ཡོད་དེ། ཡིན་ནའི་ང་རང་སོ་སོ་ད་བྲོ་བ་བྱས། བཀྲ་ཤིས་ཤོག་པ་བྱས། ཏོག་ཙམ་འཁྲུག་པོ་བྲེལ་དེ་ལ་ཏོག་ཙམ་དགའ་བོ་ཡོད་པ་ལ་ལོ། དེ་ཡིན་ལོ། ལགས་སོ། ད་ཉི་མ་ལགས་ཁྱེད་རང་རང་ཅག་ཡིན། ད་ལྟ་ནང་མ་སྟོད་གཞས་ནང་ལོགས་ནས་ཡང་ནང་མ་ཟེར་ན་མི་འདུག་སྟོད་གཞས་ཟེར་ན་མི་འདུག་ད་ནང་མ་སྟོད་གཞས་ནང་ལོགས་ནས་ཁྱེད་རང་གི་དགའ་ཤོས་བྱེད་ས་གཞས་ག་རེ་རེད། ཨ་ནི་ཡང་དེ་གཞས་བིག་ཅིག་བཏང་ཐུབ་ཡོད་ན། ངས་དགའ་ཤོས་གཞས་དེ་ལབ་ན་ད་ནང་མ་སྐྱིད་པའི་ཉི་མ་བྱས། ཨ་ནི་ད་འདི་སྐྱིད་པའི་ཉི་མ་ལབ་པ་ད་གང་ད་འདི་གཞས་འདི་ནང་ལོགས་ལ་ཉི་མ་ཟླ་བ་དང་སྐར་མ་གསུམ་ཀ་ག་ཅིག་འགྲེལ་བཤད་ཡོད་རེད་ལ། ཨ་ནི་ད་འདི་གི་ཁ་ལོ་ཨིན་ཇིའི་ཐོག་ནས་ལབ་ན་ད་ཉི་མ་གི་ཝོམ་ཐི་སྤྲད་ཀྱི་འདུག་ཨ། ཡང་ཟླ་བ་གི་མཚན་ལ་ལའིཊ་སྤྲད་ཀྱི་འདུག་ཨ། འདི་འགྲོ་ཨ་ནི་འདི་ད་གསུམ་ག་ཅིག་འདི་ཡོད་ར་ལ། ཡག་པོ་ཡག་པོ་འདི་གས་འདི་ལེན་པ་བྱས་ལོ། འདི་འགྲོ་རེད་ཤག་ལོ། ཤ་སོ་ལ་ནི་ཤ་ནེ་ལ་ནི་ཤ་ཡ་ལ་ནི་ཡེ་ཡ་ལ་ནི་ཡེ། ཤ་སོ་ལ་ནི་ཤ་ནེ་ལ་ནི་ཤ་ཡ་ལ་ནི་ཡེ་ཡ་ལ་ནི་ཡེ། ཤ་ལ་ནི་ཤ་ནེ་ལ་ནི་ཀ་སེ་ལ་ནི་ཏ་བ་འོ་ལ་ནི་མ་ལ་རི་མུན་པ་བཀྲ་ཤིས་ལ་ཤ་ཨ་ལ་ཆུང་ལ་ནི་ཀི་ལ་པེ་ཉི་མ་བཀྲ་ཤིས་ལ་ཤ་ཨ་ལ་ནི་ཡེ་ལོང་དང་། ཐུགས་རྗེ་ཆེ། ལགས་སོ། སྐལ་བཟང་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་ནང་མ་སྟོད་གཞས་གསུང་གི་འདུག་ཨ། ད་ནང་མ་དང་སྟོད་གཞས་ཞུ་དུས་ཙམ་པ་ལ་ནང་མ་དང་སྟོད་གཞས་གཉིས་ལ་ཁྱད་པར་འདི་ག་འདྲ་འདྲ་ཅིག་ང་ཚོ་དབྱེ་བ་འབྱེད་དགོས་རེད། ད་ནང་མ་ཟེར་དུས་དེ་སྔོན་མ་བོད་ལ་ཁ་ཆེའི་རིགས་དེ་ཚོ་བཏང་གི་ཡོད་ས་རེད། ཕལ་ཆེར་ལྷ་ས་དུ་བ་ཁ་ཆེའི་རིགས་དེ་ཚོ་བཏང་ཡོད་བྱས། ཨ་ནི་ཡང་སྟོད་གཞས་དེ་ཡང་གཞུག་གུ་ལ་བྱུང་ཡོད་ས་རེད་དེ། ཨ་ནི་ད་སྟོད་གཞས་དེ་ཡང་མངའ་རིས་ངོས་ཕྱོགས་ནས་ཡོང་བའི་སྐད་ཆ་འདྲ་བོ་ཞིག་འདུག་ལ། ཨ་འདྲ་འདྲ་བོ་རེད་ཤག་ཨ་ནི་ནང་མ་སྟོད་གཞས་ཟེར་ད་མང་ཆེ་ སྔོན་མ་སྐུ་དྲག་དེ་ཚོའི་མདུན་ལ་ཨེ་འདྲས་ནང་མ་སྟོད་གཞས་ཟེར་ཕེབས་ཡོད་ས་རེད་ལགས། ནང་མ་བཏང་བའི་སྐབས་སུ་རོལ་ཆ་འདི་གི་ཧ་གོ་འདུག་ནང་མ་དང་སྟོད་གཞས་འདི། སྔོན་འགྲོ་ལགས། ལགས། སྔོན་འགྲོ་འདི་གི་རོལ་ཆ་བཏང་སྟངས་འདི་སྔོན་འགྲོ་འདི་གི་བྱས་ནས་ཏོག་ཙམ་ཁྱད་པར་ཡོད། ད་ང་ཚོ་སྟོད་གཞས་འདྲ་བོ་ཡིན་ན། ད་དོ་ལ་དོ་རེ་དོ་འདི་ནས་འགྲོ་གི་རེད། ཡང་ནང་མ་ཡིན་ན་ཉམས་བྱས་ནས་སོ་ལ་རེ་ལ་འགྲོ་གི་རེད་ལགས། དེ་འདྲ་བོ་འགྲོ་རེད་ལགས། སྟོད་གཞས་དེ་ཏོག་ཙམ་མགྱོགས་པ་འདྲ་བོ་བྱས། ཨ་ནི་ནང་མ་དེ་ཡང་ཏོག་ཙམ་དལ་པོ་འདྲ་བོ་བྱས། ཨ་ནི་གཞས་དང་དཔེ་སྙན་པོ། ནང་མ་དེ་ཏོག་ཙམ་སྙན་པོ་འདྲ་བོ་བྱས། ལགས་སོ། ད་འདི་ཞིག་བཀའ་འདྲི་ཞུ་གི་ཡིན། རྩ་བའི་རྣམ་པ་ཚོ་གཉིས་ད་ལྟ་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་དང་གནང་བཞིན་པ་རེད། ཨ་ནི་ངེད་ཀྱི་དྲི་བ་འདི་འདི་དྲིས་ཡིན། ཁྱེད་རང་ཚོ་གཉིས་འཁྲབ་སྟོན་མཉམ་དུ་ཐོག་མ་ག་དུས་བྱས་མེད་འདི་དྲན་པ་གསོས་དང་། རྩ་བའི་ད་ལྟ་ད་གནང་གི་ཡོད་རེད་བ། ཐེངས་མ་དང་པོ་འདི། དྲན་མི་འདུག་ངས་ཁོ་ལབ། ངས་ཁོ་ཆུང་ཆུང་རེད་དེ། ངས་དེ་ཁོ་ལབ་བསྡད་ཀྱི་ཡོད་རེད། ཐག་ཆོད་པོ་ཆགས་ད་ག་དུས་རེད། ག་དུས་ལབ་ཡིན་ན། ག་དུས་མཉམ་དུ་འཁྲབ་ཡིན་ན་དྲན་གྱི་མི་འདུག་ལོ་ཁ་ཤས་ཤིག་འགྲོ། ལགས་སོ། ལོ་ཁ་ཤས་ཤིག་ཡིན་གྱི་རེད་ལགས། ལགས་སོ། ད་ད་ལྟ་རྩ་བའི་རྣམ་པ་ཚོ་གཉིས་ཀ་ད་ལྟ་སྒྱུ་རྩལ་བ་ལབ་ཀྱི་ཡོད་ར། ཨར་ཊིསི་ཞུ་རེད། ད་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས། ཁྱེད་རང་གིས་སྐལ་བཟང་ལགས་ལ་ཡིད་སྨོན་ཆེ་ཤོས་སྐྱེ་དགོས་ས་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས། འོ་འདི་ག་རེ་ཡིན་མེད་དང་། ཡང་སྐལ་བཟང་ལགས་ཀྱིས་ཁྱེད་རང་གི་ཐོག་ལ་ད་ཁྱེད་རང་ཚོ་གཉིས་ཏོག་ཙམ་ཞིག་ད་ལྟ་དུས་ཚོད་མང་པོ་ཞིག་མེད་ནའི་ག་ལ་གང་འཚམ་ཅིག་ཞུས་ཡོད་རེད་བ་ལ། ཁྱེད་རང་གཉིས་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ནི། འདི་ཁོ་རང་ལ་འདི་ཡག་པོ་ཡོད་རེད་ལབ་ཅིག་དང་། མོ་ལ་ང་འདི་ཡག་པོ་མཐོང་གི་འདུག་ལབ་ཅིག་ཡོད་རེད་བ། འདི་ག་འདྲས་རོ་ཅིག་ཡོད་ན། ཨ་ཅག་ལ་ལབ་དགོས་བྱུང་ན་ཨ་ཅག་གི་སྐད་འདི་ད་སྐད་གྲགས་རང་རེད། ང་ཚོའི་དེ་ཀ་ལོན་སྦུག་ལ་ར་ལ། ད་འདི་མཉམ་དུ་ལ་ཨ་ཅག་གི་ད་སོ་སོའི་སྒེར་གྱི་དེ་ག་རེ་ལབ་དགོས་རེད། སྒེར་དུས་ཚོད་སྟོན་ཡ་འདི་འདུག་ཨ་ལ། འདི་ལ་ང་དཔེ་འདི་ཆགས་འདུག་ག་རེ་ལབ་དགོས་རེད། མིག་དཔེ་ལྟ་ས་འགྲོ་ཡོང་གི་འདུག་ག་ཅི་ལབ་ན་སོ་སོ་ཨ་ཅག་སོ་སོ་ནང་ལ་ཡི་ལས་ཀ་ཡོད་རེད། དེ་མཉམ་དུ་ལ་སོ་སོ་ལས་ཀ་ཡི་འགྲོ་དགོས་རེད། དེ་ཡོང་གི་ཡོང་གི་ལ་ཡི་ཨ་ཅག་ས་ཆ་གསུམ་བཞི་ལ་ལྕོགས་ཐུབ་ཀྱི་འདུག་ཨ་ལ། དེ་བཞིན་ང་ད་ག་རང་མིག་དཔེ་ལྟ་གི་ཡོད་ཨ་ཅག་ལ། རྗེས་མ་ང་ཡི་དེ་ལས་ཀ་འདྲ་བོ་རག་ག་བྱེད་ན་ང་ཡི་ད་ག་རང་པར་སིའུ་བྱེད་ཡ་ཡིན། ད་ལྟ་སྒེར་གྱི་དུས་ཚོད་སྟོན་གྱི་འདུག་གསུངས་ན་ག་འདྲས་རོ་ཅིག་གསུངས་པས། གཞས་སྦྱང་ཡ་དང་དེ་འདྲའི་ཐོག་ལ་ཡང་། ལགས། གཞས་དང་ཞབས་བྲོ་བྱེད། དེའི་མཉམ་དུ་ལ་ཡང་ཨ་ཅག་ལས་ཀ་ཡི་བྱེད་དགོས་རེད། ལས་ཀ་མཉམ་དུ་ལ་ཡང་ཨ་ཅག་སོ་སོ་ཡི་ཅིག་དེ་ག་རེ་ལབ་དགོས་རེད། ནང་མི་ཡི་ཡོད་ར་ལ། ནང་མི་ཡི་ལྟ་དགོས་ར། དེ་འདྲ་བོ་ལགས། དེ་ལས་ཡིན་ན། བསྟན་འཛིན་ཉི་མ་ཡིན་ན། ད་ངས་ཁོ་ཆུང་དུས་ག་དེ་ངས་ཁོ་ལབ་བསྡད་ཡོད་རེད་ལགས། ད་ང་ཡིན་ད་ཞེ་པོ་ཤེས་ཀྱི་མ་རེད། ནས་ག་རེ་ཤེས་ཀྱི་ཡོད་དེ་མ་ཏོག་ཙམ་ཏོག་ཙམ་ལབ་བསྡད་ཡོད་རེད། ཨ་ནི་ཁོ་ཡང་ཁ་ལ་ཉན་པོ་བྱས། ཨ་ནི་གཞས་ཞབས་བྲོ་གཅིག་བཏང་ཟེར་ན་ལགས་ལགས་ཟེར་ནས་གཞས་ཡག་པོ་བཏང་གི་རེད་ཁོ། དེ་རེད། གཞས་ཡག་པོ་བཏང་གི་རེད། ཆུང་ཆུང་སྐབས་སུ་ཁོ་ཚོ་སྤུ་གུ་མང་པོ་ཡོད་སྔོན་མ་ནས། ད་ཁྱེད་རང་ཚོ་གཉིས་ལ་ད་སྒེར་ལ་ཆ་མཚོན་པ་ཡིན་ན་ད་རེད་བ། ད་ལྟ་བོད་ཀྱི་སྲོལ་རྒྱུན་གཞས་ཡོད་རེད་བ། ད་ལྟ་ནང་མ་སྟོད་གཞས་དང་ལ་སོགས་པའི་སྲོལ་རྒྱུན་གཞས་དེ་ཚོ་གི་སོ་སོའི་གི་ངོ་བོ་ལ་ནས་མི་འདུག་སོ་སོའི་གི་རིག་གཞུང་སྐྱོབ་ཡ་ལ་ག་ཚོད་ཕན་ཐོགས་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་ན། ད་ང་ཚོ་ད་ཅིག་བྱེད་ཁ་བྱེད་རེད་པ་བྱེད་རེད། ཡིན་ད་ང་ད་ཀ་ལོན་སྦུག་ལ་ཡིན་ན་ཀ་ལོན་སྦུག་ལ་ཆ་བཞག་ན་ད་དཔེ་ཚང་མ་ཁ་ཐོར་རེད་བ། ཨ་ནི་ཚང་མ་ཕར་ལྟ་ན་རོང་སྐད་རྒྱག་ནེ་པ་ལི་སྐད་རྒྱག་པ། ཚུར་ལྟ་ན་ནེ་པ་ལི་སྐད། ཕྱི་ལ་ཐོན་ན་ནེ་པ་ལི་སྐད་རྒྱག་པ་ཞིག་ཆགས་དུས། ཨ་ནི་ད་ང་ཚོའི་དེ་སྤུ་གུ་ཆུང་ཆུང་ཡི་རེད། རྒན་པ་ཡི་ཡོད་རེད། ད་འདུག་ཚང་མ་འཛོམས་ཡོང་དུས་ག་ལ་གང་ཐུབ་ཐུབ་བོད་སྐད་རྒྱག་ཡ་དང་བོད་གཞས་བཏང་ཡ་དང་དེ་ཚོ་ཨུ་ཚུགས་རྒྱག་གི་ཡོད་དེ། ཨ་ནི་ད་སྤུ་གུ་ཆུང་ཆུང་དེ་ཚོ་ད་མང་ཆེ་བ་དེ་རེད། སྤུ་གུ་ཚ་ཆུང་ཆུང་མང་ཆེ་ཨིན་ཇི་སློབ་གྲྭ་སློབ་མཁན་དེ་འདྲ་རེད། ད་བོད་པའི་སློབ་གྲྭ་དང་སམ་བྷོ་ཊ་ཡོད་དེ། ཡིན་ནའི་ཚང་མ་ད་མང་ཆེ་ཡག་ག་ཅིག་ལ་བཏང་གི་ཡིན་ཟེར་ནས་ཕ་མ་ཚོ་སོ་སོ་སོའི་བསམ་བློ་རེད་བ། བསམ་བློ་བཏང་སྟངས་བྱས། ཨ་ནི་ཨིན་ཇི་སློབ་གྲྭའི་སྤུ་གུ་མང་པོ་ཡོད་རེད། སྤུ་གུ་མང་པོ་ད་ཁོང་ཚོ་སློབ་གྲྭ་ལ་རྒྱ་གར་དང་ཁོང་ཚོ་ཀོ་མུ་ནི་ཊི་འདྲ་བོ་ད་ལོགས་ཀ་འདྲ་བོ་ཆགས་ཀྱི་ཡོད་ར། ཨ་ནི་ད་ང་ཚོ་འདི་འདུག་ལབ་ཡོང་དུས་ག་ལ་གཞས་ཞབས་བྲོ་ལབ་ཡོང་དུས་ག་ལ་ཁོ་རང་ཚོ་ལ་ཏོག་ཙམ་སྤྱི་ཚོགས་ནང་ལ་ཚུར་འཐེན་ཐུབ་ཡ་གི་ང་ཚོ་གི་ད་དེ་ག་ལ་རེད། ཤུགས་དེ་ཐེབས་ཀྱི་འདུག་བསམ་ནས་ང་ཚོ་ཏོག་ཙམ་སྤོབས་ཡོད་དེ་ལ་རེད་བ། ལགས། ང་ཚོ་ད་རིག་གཞུང་ཐོག་ནས་ང་ཚོ་སྤྱི་ཚོགས་ལ་ཚུར་འཇགས་ཡོང་གི་འདུག་ཨེ་འདྲ་རེད་ཤག་ལགས་སོ། དེ་ལ་ཁ་སྣོན་སྐྱོན་ཡ་འགྲོ་ནས་ཡིན་ན། ཕན་ད་ཞེ་པོ་ཐོགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་ཕ་ཁ་ཐོར་གཞིས་ཆགས་རེད། ཨ་ཅག་ལབ་ཀྱི་འགྲོ་ཁ་ཐོར་གཞིས་ཆགས་ར་ལ། དེ་ཡོང་དུས་བ་སུ་ད་དང་པོ་ནས་བོད་སྐད་འདི་ཏོག་ཙམ་སྐྱོ་པོ་བྱས། དེ་ཨ་ནི་གཞས་དང་ཞབས་བྲོ་སྦྱང་དུས་སྐབས་སུ་ནས་ཨ་ནི་ང་ཚོ་ གཞས་ཀྱི་ཚིག་འདྲ་བོ་འདི་སྦྱང་དགོས་འདུག་ཨ་ལ། ཨ་ནི་གཞས་ཀྱི་ཚིག་འདི་གི་ད་ཚིག་འདི་གཅིག་པོ་སྦྱང་ནས་ཡོང་མི་འདུག་འདི་ག་ཅིག་ཡང་ག་ལབ་དགོས་རེད། འགྲེལ་བཤད་འདྲ་བོ་ཤེས་དགོས་འདུག་ཨ་ལ། མི་ནིང་འདི་ཡོད་ར་ལ། འདི་ཤེས་དུས་སྐབས་སུ་ཨ་ནི་སོ་སོ་ག་ལབ་དགོས་རེད་ད། བོད་སྐད་ཀྱི་ག་ལབ་དགོས་རེད། ཝོ་ཀེ་བུ་ལ་རི་ལབ་ཀྱི་འདུག་ཨ་ལ། འདི་ཨེ་ཏིས་མང་རུ་མང་རུ་འགྲོ་གི་འདུག་ལགས། འདི་ཡོང་གི་འདུག་ལགས། ལགས་སེ། སྐལ་བཟང་ལགས་ལ་འདི་ཞིག་བཀའ་འདྲི་ཞུ་ཡི་ཡིན། རྩ་བའི་ད་ལྟའི་ཆ་ལ་ཡང་ང་ཚོ་བོད་པའི་གཞོན་སྐྱེས་ཚོ་ཡོད་རེད་བ། དེ་ཚོས་ཀྱི་ད་ནང་མ་སྟོད་གཞས་ཟེར་ནས་སྲོལ་རྒྱུན་གྱི་གཞས་ལ་དོ་སྣང་ག་འདྲས་འདྲ་ཅིག་གཟིགས་ཡོད་ན། ཁྱེད་རང་ལ་མཚོན་ན། ད་ནང་མ་སྟོད་གཞས་ད་ཞེ་དྲག་དོ་སྣང་བྱེད་མཁན་ད་དཀོན་པོ་ཡིན་ས་རེད། ང་རང་། སྤྱིར་བཏང་ནི་བོད་ཀྱི་སྲོལ་རྒྱུན་གཞས་དེ་འདྲས་ལ། ལགས། སྤྱིར་བཏང་སྲོལ་རྒྱུན་གཞས་ལ་ཨོ་ཙི་ཨོ་ཙི་བྱས་ད། སློབ་གྲྭ་ཁག་དང་བོད་གཞུང་ཟློས་གར་གྱི་ཏོག་ཙམ་དཀའ་ལས་རྒྱག་བསྡད་ཡོད་རེད། ནང་མ་སྟོད་གཞས་ཐོག་ལ་ཕལ་ཆེར་དཀོན་པོ་ཡིན་ས་རེད་ལགས། ད་སོ་སོ་ག་ལབ་དགོས་རེད། རོལ་ཆ་འདྲ་བོ་བཏང་མཁན་འདྲ་བོ་ཡིན། ཨ་ནི་སོ་སོ་གཞས་འདྲ་བོ་བཏང་མཁན་འདྲ་བོ་ཡིན་ན་ཨ་ནི་ནང་མ་སྟོད་གཞས་ལ་དོ་སྣང་འདྲ་བོ་སླེབས་ཀྱི་འདུག་ཡང་སོ་སོ་གོ་མྱོང་ཡས་མེད་པ་བྱས། ཡང་རོལ་ཆ་འདྲ་བོ་བཏང་མཁན་ཡས་མེད་པ་ཡིན་ན་ཨ་ནི་དེ་ནས་ཁོང་ཚོ་ཏོག་ཙམ་དབྱིངས་སླེབས་ཡ་འདི་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་དེ་ཡོང་དུས་ཨ་ནི་ང་རང་བསམ་ཚུལ་ལ་ད་དབྱིན་ཇིའི་ཐོག་ནས་ལབ་ན་མིའུ་ཛིག་མེན་སི་ཊི་རི་མིང་ལབ་ཀྱི་འདུག་ལ། ལགས། འདི་ནང་མ་སྟོད་གཞས་ལ་མིའུ་ཛིག་མེན་སི་ཊི་རི་མིང་བྱེད་ཐུབ་ན་འདི་གི་ཏོག་ཙམ་ག་ལབ་དགོས་རེད་ད། ཁྱབ་བསྒྲགས་མང་ང་ཆགས་ཀྱི་རེད་བསམ་གྱི་འདུག་ནང་མ་སྟོད་གཞས་ག་ཅི་ལབ་ན་ད་རྒྱ་གར་ལ་ཡང་འདི་ཀ་ལ་སི་ཀལ་མིའུ་ཛིག་འདི་ཡོད་རེད། ལགས། ཨ་ནི་ཁོང་ཚོ་གིས་ཀ་ལ་སི་ཀལ་མིའུ་ཛིག་འདི་པུ་ཤི་བྱེད་ཀྱི་ཡོད་རེད། ཁོང་ཚོ་གིས་ད་ལྟ་དར་སྲོལ་ལ་ཡོད་རེད། ཀ་ལ་སི་ཀལ་མིའུ་ཛིག་དེ་ཚོ་ར་ལ། ད་འདི་ག་རེ་བྱས་ནས་རེད་ལབ་ན་ད་མེན་སི་ཊི་རི་མིང་ཁོང་ཚོ་གིས་མེན་སི་ཊི་རིམ་བྱེད་ཐུབ་ཀྱི་འདུག་ནང་མ་དེ་ཁ་སང་ཀ་ལ་སི་ཀལ་མིའུ་ཛིག་ལ། ད་ང་ཚོ་ད་ལྟ་མེན་སི་ཊི་རིམ་བྱེད་ཐུབ་ཀྱི་མི་འདུག་ལ། དེ་ཡི་དཀའ་ངལ་ཡོང་གི་འདུག་ཨ་ནི་མི་ག་ལབ་དགོས་རེད་ད་མི་ཧ་མ་གོ་བར་དུ་ཨ་ནི་དབྱིངས་འདི་སླེབས་ཡ་དཀའ་ལས་ཁག་པོ་ར་ལ། ལགས། དེ་རེད་ཤག་ལགས། ལགས་སེ། ད་རྩ་བའི་རྣམ་པ་གཉིས་ད་ལྟ་རྡ་རམ་ས་ལ་ལ་ད་ལྟ་ཕེབས་ཡ་འདི་སྐོར་སྐྱོད་དང་འབྲེལ་ནས་ཕེབས་རེད། ད་ལྟ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ལྟ་གཞས་པ་བཀྲས་ཆུང་ལགས་དང་རྣམ་པ་ཚོ་མཉམ་དུ་ནི་ཕྱག་ལས་གནང་ཡ་གི་གོ་སྐབས་བྱུང་རེད། ད་ངེད་ཀྱིས་བཀའ་འདྲི་ཞུ་ཡ་དེ་འདི་ཡིན། མ་འོངས་པ་ནི་རྣམ་པ་གཉིས་ཕན་ཚུན་ད་ལྟ་ད་གངས་ལྗོངས་ཟློས་གར་ཚོགས་པའི་གི་ནི་ཚོགས་པ་གཅིག་གི་ངོ་བོ་ལ་ཕྱག་ལས་མཉམ་གནང་གི་ཡོད་རེད་བ། དེ་མིན་གྱི་ཁྱེད་རང་གཉིས་ཀྱི་ངོས་ནས་མ་འོངས་པ་གཞས་མཉམ་དུ་བཏང་ང་ཡིན་ནའི་རེད། ང་ཚོ་ཨལ་བམ་ཞུས་རེད་བ། དེ་གཞས་མཉམ་དུ་བཏང་ང་ཡིན་ནའི་རེད། ཡང་སློབ་ཕྲུག་ལ་སློབ་མ་དང་དེ་ཚོ་ལ་ཡང་བསླབ་ཡ་ཡིན་ནའི་རེད། དེ་འདྲའི་ལས་ཀ་མཉམ་དུ་གནང་ཡ་འཆར་གཞི་འདྲ་བོ་དེ་འདྲའི་ག་འདྲས་ཤིག་གཟིགས་ཡོད་ན། ཉེ་ཆར་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ད་ཚང་མ་ལོ་སོ་སོ་སོའི་གཞས་ཅིག་རྩོམ་ག་བྱེད་ལི་རིག་གདངས་བཟོ་ག་བྱེད་འདི་ཅིག་འདུག་ང་ཚོའི་གི་ད་ལས་ཀྱི་གྷི་རེ་ཊི་ཊིའུ་ཌི་ཟེར་ད་གངས་ལྗོངས་ཟློས་གར་དངོས་བྱུང་ནས་སྤུ་གུ་ཆུང་ཆུང་དེ་ཚོ་ནང་མ་སྟོད་གཞས་རང་གི་སྟོད་གཞས་ཟླ་འོད་གཞོན་ནུ་གི་དེ་ནས་བརྙན་འཕྲིན་འདི་ཅིག་བཟོས་པ་རེད་ལགས། ཨ་ནི་ད་དེའི་གཞུག་ལ་ཨ་ནི་ད་ག་རང་ཡིན། ང་ཚོའི་སྲོལ་རྒྱུན་གྱི་ད་སྔོན་མ་ནས་གཞས་དེ་འདྲས་ད་མ་ཉམས་བསྡད་མཁན་དེ་འདྲས་ཡོད་ར། ཀ་ལོན་སྦུག་ལ་མང་པོ་ཞིག་འདུག་གཞས་འདྲས་སྔོན་མ་དེ་འདྲས་གཞས་ད་མེད་པ་ཆགས་འགྲོ་ཆགས་འགྲོ་འགྲོ་ཞིག་ད་ང་ཚོ་དེ་ཚོ་དེ་ཉམས་པ་སླར་གསོ་བྱེད་ཡ་གི་འཆར་གཞི་ཡོད་ལགས། ལགས་སོ། ད་མཐའ་མ་དེ་དེ་ཞིག་བཀའ་འདྲི་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ། ད་ལྟ་ང་རང་ཚོའི་གི་བོད་པའི་གཞོན་སྐྱེས་དེ་ཚོ་གི་ནང་མ་སྟོད་གཞས་ལ་དོ་སྣང་སླེབས་ཐུབ་ཡ་ཆེད་དུ་ཐབས་ཤེས་ག་རེ་ག་རེ་ཡོད་རེད་དགོངས་ཀྱི་ཡོད་ན། ཟབ་སྦྱོང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཡིན་ན་ཡང་སྔོན་མ་དང་པོ་གངས་ལྗོངས་ཟློས་གར་ལ་འཛུལ་ཡ་དེ་ཟབ་སྦྱོང་ཐོག་ནས་རང་འཛུལ་བ་ཡིན། ཀ་ལོན་སྦུག་ལ་གངས་ལྗོངས་ཟློས་གར་གྱི་ཟབ་སྦྱོང་གནང་སོང་། ཨ་ནི་གང་ལྟར་བོད་ཀྱི་གཞས་ཞབས་བྲོ་དང་ནང་མ་སྟོད་གཞས་དང་དེ་ཚོ་ག་ཚོད་གལ་ཆེན་པོ་ཡིན་པ་དེ་ཟབ་སྦྱོང་ལ་ཨེ་འདྲས་ཁོ་རང་ཚོ་ད་མི་དྲག་ག་མཁས་པ་དེ་ཚོ་ཡོད་རེད་བ། ཀ་ལོན་སྦུག་ལ་ཁ་ཤས་ཤིག་ཡོད་རེད་ལགས། རྒན་ལགས་ཁ་ཤས་ཤིག་ཁོ་རང་རྣམ་པ་གིས་ག་ཚོད་གལ་ཆེན་པོ་ཡིན་མིན་དེ་གསུང་གི་འདུག་ཨ་ནི་དེ་ནང་བཞིན་ད་ཟབ་སྦྱོང་སྤྲད་དགོས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ནང་མ་སྟོད་གཞས་ག་འདྲས་བྱུང་ཡིན་མིན་འདྲ། ད་དེ་ག་ནས་ད་དེ་ལས་ཁུངས་ག་ནས་འགོ་བཙུགས་དགོས་ཡིན་ན་དེ་ཤེས་མི་འདུག་ཡིན་ནའི་ད་ཅིག་འགོ་ཅིག་བཙུགས་དགོས་ས་རེད། ཟབ་སྦྱོང་སྤྲད་དགོས་ཡ་དེ། ས་ཆ་ས་ཆ་དུ་བ་འགྲོ་ནས་ནང་མ་སྟོད་གཞས་དང་བོད་ཀྱི་སྲོལ་རྒྱུན་གྱི་རིག་རྩལ་དེ་ཚོ་ཐོག་ལ་ཨ་ནི་གཞས་ཚིག་ཐོག་ནས་ཡིན་ནའི་རེད། ག་འདྲ་ཁོ་དོན་དག་ཧ་གོ་སོང་ན་དབྱིངས་སླེབས་ཀྱི་རེད་བ། དེ་འདྲ་འདྲ་བོ་ཞིག་ང་རང་འདྲ་བོ་ཡིན་ན། ད་ལྟའི་ང་ཚོ་ལོ་ཚད་ཀྱི་སྤུ་གུ་འདི་ཚོ་ད་དབྱིངས་སླེབས་ཡ་དཀའ་ལས་ཞེ་པོ་རེད། ད་ཁོང་ཚོ་ག་ཅི་ལབ་ན་ད་ཝེ་སི་ཊརན་ཀལ་ཅར་གྱི་ཨིན་ཕུ་ལུ་ཨེན་སི་རེད་ལ། ད་ད་ལྟ་ག་བྱེད་ཐུབ་ཀྱི་རེད་ལབ་ན་ད། མ་འོངས་པ་གི་ཡོད་ར་ལ། མ་འོངས་པ་གི་སྤུ་གུ་ཚོ་ལ་ད་ཆུང་དུས་ནས་རང་བོད་གཞས་རང་ཉན་རྒྱུ། ད་ནི་བོད་ཀྱི་གཞས་དང་ཞབས་བྲོ་འདི་ཚོ་ལ་དོ་སྣང་ཕ་མ་གི་རང་དོ་སྣང་པུ་ཤི་ནི་ར་ལ་དོ་སྣང་འདི་ལ་བཟོས་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་གི་འདུག་ང་ཡང་ད་ག་རང་ཡིན་ད་ལ། ང་ཡང་ཆུང་དུས་སྐབས་སུ་ཕ་མ་གི་རང་ཨུ་ཚུགས་བརྒྱབ་དང་པོ་ཕར་ཚུར་ཁྲིད། ཨ་ནི་དེ་ནས་སོ་སོ་མཐོང་དུས་སྐབས་སུ་ཨ་ནི་ག་ལེ་ག་ལེ་ག་ལེ་དབྱིངས་སླེབས་ཀྱི་འདུག་ལ། ང་ཚོ་ག་རེ་ལབ་དགོས་རེད་ད། ཊི་ཝི་ལབ་དགོས་རེད། འདི་ལ་ཡང་ང་ཚོ་དབྱིན་ཇི་འདྲ་བོ་མཐོང་བསྡད་ཀྱི་ཡོད་ར་ལ། རྒྱ་གར་གཞས་དང་དབྱིན་ཇི་གཞས་འདྲ་བོ་མཐོང་བསྡད། ཡང་བོད་གཞས་འདི་དཀོན་པོ་རེད་ད། ནི་འདི་ཡོང་དུས་སྐབས་སུ་ད། འདི་རང་རེད་ད། མེན་སི་ཊི་རིམ་བྱེད་ཐུབ་ན་ཡག་པོ་འདུག་ལ། བོད་གཞས་དང་ག་རེ་ལབ་དགོས་རེད། བོད་ཀྱི་གཞས་དང་ཞབས་བྲོ་དེ་བྱས་ལ། འདི་ཚོ་གང་ག་མེན་སི་ཊི་རིམ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ལ། ལགས་སོ། ནི་རྣམ་པ་གཉིས་དེ་རིང་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཕེབས་བྱས། སོ་སོའི་སྒེར་གྱི་འཚོ་བ་མྱོང་ཚོར་ཐོག་ལ་གླེང་མོལ་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ང་ཚོ་སྐོར་སྐྱོད་འདི་ཀ་རྡོ་སྒང་གསུམ་བྱས། དེ་ནས་ས་ལུ་ག་ར་བྱས། དེ་ནས་ད་རྡ་རམ་ས་ལ་བྱས། ད་ང་ཚོ་ཞེ་པོ་ཅིག་ང་ཚོ་ལ་ཕེན་དེ་ནས་ག་ཚོད་རེད། རོལ་ཆ་དགའ་པོ་ཡོད་མཁན་ཞིག་མང་པོ་ཡོད་རེད་ད་བསམ་གྱི་མེད་རེད་བ། ཡིན་ནའི་ང་ཚོ་ད་དང་པོ་འགོ་བཙུགས་ས་རེད་དེ། ང་ཚོ་རོལ་ཆ་པ་ང་རང་ཚོ་རོལ་དབྱངས་པ་ཚོ་འགོ་བཙུགས་དགོས་རེད། ང་ཚོས་ད་དེ་ལ་ཡ་དང་དོད་བྱས་ནས་བཏང་བ་རེད། འདི་མཉམ་དུ་ལ་ཡ་ཀོ་མིའུ་ནི་ཊི་ནང་ནས་དེ་འདྲས་ང་ཚོ་སྲོལ་རྒྱུན་དང་ཅིག་རིག་གཞུང་ལ་དགའ་པོ་ཡོད་མཁན་དེ་ཚོ་ཡོང་གི་རེད་བསམ། ད་དེ་འདྲས་ཀྱི་ག་ཚོད་རེད། ཡིད་ཆེས་རུ་བྱས་བྱས་ཡོང་ཡིན་པ། ཨ་ནི་དཔེ་ཡག་པོ་བྱུང་སོང་། ལགས་སེ། ཨ་ནི་མི་མང་གི་ངོས་ནས་རྒྱབ་སྐྱོར་གྱི་རྣམ་པ་དེ་ག་འདྲས་རེད་ཚོར་ཡིན་ན། མི་མང་ངོས་ནས་ད་ལྟ་ང་ཚོ་དཔེར་ན་སྒང་ཏོག་དང་དེ་ཚོ་ད་འདི་ཡེ་བ་ལ་ཊི་ཀེ་ཊི་གཏོང་མི་འདུག་ཚང་མ་གེ་སི་ཊི་འདྲ་པོ་སྐད་བཏང་། འདི་ནས་ཚང་མས་ཌོ་ནེ་ཤན་བྱས་ནས་ང་ཚོ་ཌོ་ནེ་ཤན་དེ་ཚོ་དཔེ་ཡག་པོ་ར་སྤྲད་སོང་། ཡེ་བ་ཀ་རྡོ་སྒང་གསུམ་དུ་བ། ཨ་ནི་དེང་སང་ང་ཚོའི་ཨིན་ཇི་སྐད་ནང་ལ་money speaks ཟེར་ཡ། money talks ཟེར་གྱི་བ། དཔལ་འབྱོར་འདི་གནད་འགག་ཆེན་པོ་རེད་བ། ད་ང་ཚོ་དཔལ་འབྱོར་གྱི་དོན་དག་རང་ད་ཕྱིན་མེད་ནས་འགྲོ་སོང་ད་ཡག་ཐག་ཆོད་འགྲོ་འདུག་བ། ང་ཚོ་གནམ་གྲུ་ནང་འགྲོ་བ་རེད། ནི་སྟབས་ཡག་ནས་ད་བ་ད་སྤུན་ཀྱག་དང་ངོ་ཤེས་མི་ནང་བསྡད་ནས་ཡག་པོ་བྱུང་ཟིན་ནས། ད་རོལ་ཆ་དེ་གཅིག་ཁོ་དངོས་པོ་ག་ས་དེ་བས་གསོན་པོ་འཁྱེར་ཡོང་ཡ་ཆོག་མ་རེད། ལའིབ་བཏང་ཡ་ཆོག་མ་རེད། ད་འདི་ང་ཚོ་ག་ལོ་རེད། ང་ཚོ་ཀལ་ཅར་ནང་དེ་ཙམ་ཤུགས་ཆེན་པོ་ཡོད་མ་རེད་བ། ངས་ད་ཅི་ཨོ་ཌི་ཡེན་སི་ལ་ཞུས་ཡིན་པ། སྔས་མ་ང་བཏང་དུས་ཙམ་པ་ལ་གཞས་གཅིག་བཏང་ན་མི་ཚང་མ་ཉོ་གི་རེད་བསམ་ནས་དངངས་སྐྲག་ཞེ་པོ་ཡོད། དྲང་པོ་བཤད་ན། ད་ད་ལྟ་ང་ཚོ་ད་འདི་འདྲ་འགྲོ་གི་ཡོད་རེད། ཁོང་ཚོས་ང་ཚོ་ད་ཡ་བྱས་མ་བྱས་རོལ་ཆ་ད་དེ་ཚོ་མང་ཆེ་ཨེ་ནར་ཇི་རེད་དང་བ། མི་མང་གི་ཨེ་ནར་ཇི་ཡག་པོ་ཡོད། ང་ཚོ་གི་ཨེ་ནར་ཇི་ཡག་པོ་བྱས། འདི་ལ་ཙམ་པ་གཞས་དེ་ཚོ་གི་དཔེ་ད་མི་མང་དང་ང་ཚོ་ཀ་ནེག་ཤན་འདྲ་བོ་བྱེད་ཡ་ད་དེ་ནང་ནས་ང་ཚོའི་གི་བོད་པ་བཙན་བྱོལ་ལ་ཡོད་ད་བོད་ནང་ཡོད་རྒྱུ་ང་ཚོ་ཀ་ནེག་བྱས་བྱས་མ་རེད། དེ་འདྲའི་མིའུ་ཟིག་གི་ཤུགས་ཆེན་པོ་ཅིག་གཏོང་བ། དེ་འདྲ་ཡིན་ཙང་ང་ཚོས་ད་འདི་གནད་འགག་ཆེན་པོ་བརྩི་ཡ་དེ་གལ་ཆེན་པོ་རེད་ཤག་ཀོ་མིའུ་ནི་ཊི་ནང་ལ་མིའུ་ཟིག་ད་ལྟ་བར་དུ་ཀོ་མིའུ་ནི་ཊི་ནང་ལ་དེ་ཙམ་གྱི་གནད་འགག་ཆེན་པོ་བརྩི་གི་ཡོད་མ་རེད། ཅིག་པོ་རོ་ཕེ་ཤ་ནལ་བྱས་བྱས་རེད་བ། ད་འདི་བྱེད་ལབ་དུས་ཙམ་པ་ང་ཚོ་ལམ་སང་དེ་བྱེད་ཐུབ་མ་གི་ཟེར། ཀོ་མིའུ་ནི་ཊི་ཆུང་ཆུང་རེད་བ། ཡིན་ནའི་ག་ལེ་ག་ལེ་ང་ཚོ་འདི་འདྲ་ལ་ཡ་ལས་ཀ་ག་རེ་བྱས་ནས་དང་དོད་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་གྷོ་རོ་བྱས། ཨ་ནི་ཕྱི་རྒྱལ་དུ་བ་ལས་འགྲོ་ཐུབ། དེ་འདྲ་བྱས་ན་ཨ་ནི་ཁྱབ་བསྒྲགས་ཡག་པོ་ཡོང་གི་རེད་བ། ལགས་སེ། ས་རེད། ད་ད་ལྟ་ཀ་རྡོར་སྒང་གསུམ་དང་ས་ལུ་ག་ར་དང་དེ་འདྲའི་ནང་ལ་གཅིག་པུ་གནང་རོགས་ལ། མ་འོངས་པ་ཡང་རོལ་དབྱངས་ཀྱི་སྐོར་སྐྱོད་འདི་ནང་བཞིན་གཞིས་ཆགས་ཁག་ལ་དེ་འདྲ་ལ་གནང་ང་འཆར་གཞི་འགྲོ་བ་འདྲ་ཡོད་ན། ད་ང་ཚོ་ད་ལྟ་ད་ངར་དེ་ཡར་ད་འགྲོ་ཡ་རང་རེད། ད་ང་ཚོ་དེ་ག་ས་ང་ཚོ་ལ་ད་མིའུ་ཟིག་བྱེད་མཁན་ལ་ཡ་ག་དུས་ཡིན་ན་འདི་དགོས་རེད་ལ། བི་ཛི་ནེ་སི་གི་སའིཌ་ཅིག་ཡོད་རེད་བ། མེ་ནེ་ཇིང་བྱེད་ཡ་ད་ཅིག་བྱེད་ད་ད་ནི་ཚང་མ་ང་ཚོས་བྱེད་དགོས་རེད་བ། ཕན་རེ་ཟིང་བྱེད་ཡ་ད་འདི་འདྲས་ཀྱི་ང་ཚོ་ཅིག་གི་ཨེ་ཀོ་ནོ་མིག་ལི་ཝ་ཡ་བལ་ཡོད་ན། རེད་བ། ཀོ་མིའུ་ནི་ཊི་གི་སཔོར་ཊི་བྱས། ང་ཚོས་དེ་ཚོ་ཕྱི་རྒྱལ་དུ་བ་ལ་ཅིག་འདི་འཁྲབ་སྟོན་དེ་འདྲ་བྱས་པ་ཡིན་ན་མིའུ་ཟི་ཤན་དེ་ཚོ་ལ་ཡང་ང་ཚོས་ཅིག་འཚོ་བ་དང་དེ་འདྲའི་ཐོག་ལ་དཀའ་ངལ་མེད་ན་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་གཞི་ནས་གོམ་པ་འདི་ཡོད་པ་རེད། ད་ག་ས་ལམ་ཁ་སོང་ཡ་འགྲོ་གི་རེད་བ། གོམ་པ་ག་ལེ་ག་ལེ་རྒྱག་གི་ཡོད་རེད་བ། ཡིན་ནའི་ད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དྲང་པོ་བཤད་ན་ཁ་ནས་བཤད་ཡ་གཅིག་པོ་མིན་བྱས། ང་ཚོ་མདུན་ཐོན་བྱས་ཅིག་བཏང་ཡ་ཡིན་ནའི་རེད། འཁྲབ་ཡ་ཡིན་ནའི་རེད་བ། ཨར་ཊི་དེ་ཚོ་གལ་ཆེན་པོ་རེད་དོ། རྣམ་པ་ཚོའི་སྐོར་སྐྱོད་འདིའི་བརྒྱུད་བྱས་གཞོན་སྐྱེས་དེ་ཚོ་ལ་ཨ་ནི་སེམས་ཤུགས་འཕར་མ་འདྲ་ཅིག་ཨེ་འདྲ་སྤྲད་ཐུབ་ཡོད་ད། དེ་འདྲའི་ཐོག་ལ་ཁེ་ཕན་འདྲ་ཅིག་གཟིགས་ཡོད་ན། གཟིགས་སོང་། མཐོང་གི་ལ་མཐོང་གི་འདུག་ད་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་གཞོན་སྐྱེས་ནང་ལས་ད་ང་ཚོ་སོ་སོའི་གི་རིག་གཞུང་དང་དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་ཡར་འགྲོ་གི་འདུག་ཡར་རྒྱས་ཆུག་གི་རེད། ང་ཚོའི་གི་ད་མིའུ་ཟིག་དང་ཀལ་ཅར་དང་ཨེག་ཊི་བི་ཛམ་དང་ཚང་མ་ལ་ད་དོ་སྣང་བྱེད་དགོས་ཀྱི་རེད། ཡར་འགྲོ་གི་འདུག་འདི་ནས་ཕྱི་རྒྱལ་གྱི་སློབ་སྦྱོང་ཡོད་དུས་ཙམ་པ་ཡང་ཏོག་ཙམ་བསམ་བློ་བཏང་སྟངས་གུ་ཡངས་པོ་འདུག་དེ་འདྲ་ཡིན་ཙམ་པ་ང་ཚོའི་གི་གང་ཐུབ་ཐུབ་བཏང་། གང་ཐུབ་ཐུབ་འགྲེལ་བཤད་བརྒྱབ་བྱས་ན། འདི་འདྲའི་ཐོག་ལ་ཡང་ཁོང་ཚོས་དབྱིངས་ཞུགས་པའི་ད་ཅིག་འདི་འདྲའི་ལས་ཞིག་རེད་བསམ་གྱི་འདུག་ལ། ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ལ།